ལྷན་རྒྱས་སྐུ་ཁམས་བཟང་། བེ་རི་རྒྱལ་སྲས་ཀྱི་དྲ་ཐོག་གི་སློབ་ཁྲིད་གསན་ག་ཕེབས་པ་འཚམས་འདྲི་ཞུ། ད་ལྟ་ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་ད་དཔེ་རྒྱན་གྱི་ནང་ལོགས་ནས་རྒྱན་ཁ་ཤས་ཤིག་སྦྱངས་ཟིན་པ་རེད། ད་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཡང་ཨ་ནི་དཔེ་རྒྱན་གྱི་རྒྱན་ཁ་ཤས་ཤིག་སྦྱང་གི་ཡིན། ཁྱེད་རང་ཐོག་མར་ཕེབས་མཁན་ཡིན་པ་ཡིན་ན་ངའི་མིང་བེ་རི་རྒྱལ་སྲས་ཡིན། ང་དྲ་ཐོག་ནས་བོད་ཡིག་བསླབ་མཁན་གྱི་དགེ་རྒན་ཅིག་ཡིན། ཨ་ནི་རྩ་བའི་ཆ་ནས་ང་རང་ཡང་སྙན་ངག་ཐོག་ལ་ཡང་སྦྱངས་པ་ཆེན་པོ་ཡོད་མཁན་དེ་འདྲ་གང་ཡང་མ་རེད་དེ། ཡིན་ན་ཡང་དེང་སང་དུས་ཚོད་ལ་ཕྲུ་གུ་དེ་ཚོ་དང་ད་ཅིག་མཐོ་རིམ་སློབ་གྲྭ་དང་ཨ་འདྲ་འགྲིམ་བཞིན་པ་དེ་གས་དེ་ལ་ཡང་སྙན་ངག་སྦྱང་བདེ་པོ་ཅིག་སློབ་ཚན་དེ་གས་དེ་ལ་ཡང་དྲ་ཐོག་ནས་ལྟ་ཡ་དང་བརྙན་ལྟ་ཡ་དེ་ཉུང་ཉུང་ཡིན་པ་ཡིན་ཙང་དེ་གི་ཁ་སྐོང་འདྲ་བོ་ཅིག་ཕྲན་བུ་བྱེད་ཐུབ་ན་བསམ་བྱས་ངས་དེ་བཟོས་ཡོད། ལགས་སེ། ད་ང་ཚོའི་ཨ་ནི་སྙན་ངག་མེ་ལོང་གི་ནང་ལོགས་ལ་ཡ་དོན་རྒྱན་35་དེའི་ནང་ལོགས་ནས་དཔེ་རྒྱན། དཔེ་རྒྱན་གྱི་ནང་ལོགས་ནས་ད་ང་ཚོ་ཁ་སང་13་བར་དུ་སྦྱངས་ཟིན་པ་བྱས་ནས་དེ་རིང་ད་14་པ། སྦྱར་བའི་དཔེ་ཟེར་ཡ་དེ། ད་སྙན་ངག་གི་ནང་ལོགས་ནས་ག་རེ་ཟེར་དགོས་རེད་པས་ནས། སྦྱར་བ་ཟེར་ཡ་དེ་དེ་དཀའ་ལས་ཁག་པ་གྲས་ཅིག་རེད། ད་སྙན་ངག་གི་དཔེ་རྒྱན་གྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སྦྱར་བའི་དཔེ་དང་མཉམ་ཉིད་ཀྱི་དཔེ་དེ་གཉིས་དེ་དཀའ་ལས་ཁག་པ་གྲས་འདྲ་བ་ཅིག་བརྩི་གི་ཡོད་རེད། ད་དེ་ཡང་ཅིག་དཔེ་བརྗོད་བྲིས་ཡ་ཅིག་ལ་མ་གཏོགས་ཀློག་ཡ་དང་གོ་བ་ལེན་ཡ་ལ་དཀའ་ལས་ཁག་ཡོད་མ་རེད། ཡ། ཨ་ནི་དཔེ་རྒྱན་14་པ་སྦྱར་བའི་དཔེ། དེ་སྟོན་པ་བྱས་པ་ལ་ཨ་ནི་དང་པོ་མཚན་ཉིད་དེ་ལ་ཡང་རྒན་བེ་རི་འཇིགས་མེད་ཀྱིས། དོན་གྱི་སྦྱར་ཆོས་གཉིས་སམ། དོན་གྱི་སྦྱར་ཆོས་གཉིས་ལས་མི་ཉུང་བའི་སྒོ་ནས། དཔེ་དང་དཔེ་ཅན་གཉིས་མཚུངས་པ་དངོས་སུ་བསྟན་པའི་རྒྱན་ཟེར་བྱས་ནས། ད་འདི་སྦྱར་བའི་དཔེ་ཟེར་བྱས་ནས་ལབ་འོང་དུས་སྦྱར་དགོས་ཀྱི་ཡོད་རེད་པ། ག་རེ་སྦྱར་དགོས་ཀྱི་ཡོད་རེད་ཟེར་ན་དཔེ་དང་དཔེ་ཅན་གཉིས་ལ་སྦྱར་ཆོས་གཉིས་ལས་མ་ཉུང་བ་ཅིག་གཉིས་ལས་མང་བ་འདྲ་ཅིག་ཨ་འདྲའི་གི་ཐོག་ནས་དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་པ་སྟོན་དགོས་ཀྱི་ཡོད་རེད། ད་འདི་སྟོན་པ་བྱེད་པ་ལ་རྩ་བའི་གི་མར་སྦྱར་བྱས་ནས་སྟོན་པ་ཡིན་ན། སྙན་ངག་རྩ་བའི་ནང་ལོགས་ལ། བསིལ་ཟེར་ཅན་གྱི་འགྲན་ཟླ་དང་། དཔེ་དང་དེ་དང་། དྲི་བཟང་གིས། ཁྱོད་ཀྱི་གདོང་ནི་མཆོད་བྱས་ཤིང་། ཞེས་པ་སྦྱར་བའི་དཔེ་རུ་བཤད། དེར། ད་འདིའི་ནང་ལོགས་ལ་ག་རེ་བཤད་པ་རེད་ཟེར་ན་དཔེ་ཅན་དེ་ངོས་འཛིན་བྱེད་དགོས་རེད། དཔེ་ངོས་འཛིན་བྱེད་དགོས་རེད་བ། དང་པོ་དཔེ་ཅན་དེ་མཛེས་མ་གཞོན་ནུ་མ་གི་གདོང་པ་དེ་རེད། དཔེ་དེ་ཆུ་སྐྱེས་མེ་ཏོག་པད་མ་དེ་རེད། མཛེས་མ་གཞོན་ནུ་མའི་གི་གདོང་པ་དཔེ་ཅན་དེ་དཔེ་ཆུ་སྐྱེས་མེ་ཏོག་པད་མ་དང་འདྲ་བ་སྟོན་གྱི་ཡོད་རེད། བསྟན་སྟངས་དེ་དེ་གཉིས་ལ་སྦྱར་ཆོས་གཉིས་ལས་མང་བ་ཅིག་ཐོག་ནས་སྦྱར་གྱི་ཡོད་རེད། སྦྱར་ཆོས་གཉིས་ལས་མང་བ་ག་རེ་ཡོད་རེད་ལབ་ན། དང་པོ། བསིལ་ཟེར་ཅན་གྱི་འགྲན་ཟླ་རེད་གཅིག་བྱས། དཔེ་དང་ལྡན་པ་རེད་བྱས་ནས་གཉིས་བྱས། དྲི་བཟང་འབྱུང་གི་ཡོད་རེད་བྱས་ནས་གསུམ། དེ་འདྲ་བའི་གི་སྦྱར་ཆོས་གསུམ་གྱི་ཐོག་ནས་མཛེས་མ་གཞོན་ནུ་མའི་གི་གདོང་པ་དེ་ཆུ་སྐྱེས་མེ་ཏོག་པད་མ་དང་འདྲ་བ་དེ་དངོས་སུ་བསྟན་གྱི་ཡོད་རེད། དེ་ཡང་མཛེས་མ་གཞོན་ནུ་མའི་གི་གདོང་པ་དེ་བསིལ་ཟེར་ཅན་གྱི་འགྲན་ཟླ་ཡིན་སྟངས། དཔེ་དང་ལྡན་པ་ཡིན་སྟངས། དྲི་བཟང་ཡིན་སྟངས་ལོགས་ཀ། དཔེ་ཆུ་སྐྱེས་དེ་བསིལ་ཟེར་ཅན་གྱི་འགྲན་ཟླ་ཡིན་སྟངས་ལོགས་ཀ། དཔེ་དང་ལྡན་སྟངས་ལོགས་ཀ། དྲི་བཟང་ལོགས་ཀ་རེད། དེའི་ནང་ལོགས་ནས་དང་པོ་དེ་གལ་ཆེ་ཤོས་དེ་དང་པོ་དེ་རེད། དང་པོ། དཔེ་ཅན་མཛེས་མ་གཞོན་ནུ་མའི་གི་གདོང་པ་དེ་བསིལ་ཟེར་ཅན་གྱི་འགྲན་ཟླ་རེད་ཅེས་ནས་ལབ་འོང་དུས། མཛེས་མ་གཞོན་ནུ་མའི་གི་གདོང་པ་དེ་དང་བསིལ་ཟེར་ཅན་ཟླ་བ་གཉིས་པོ་དེ་མཛེས་སྡུག་གི་ཆ་ནས་ཕན་ཚུན་རྦད་དེ་ཁ་གཏད་བཟོ་འདྲ་པོ་ཅིག་འགྲན་ཟླ་བཟོ་འདྲ་པོ་དེ་རེད་གཅིག་བྱས། མཛེས་མ་གཞོན་ནུ་མའི་གི་གདོང་པ་དེ་དཔེ་ཕུན་སུམ་ཚོགས་པ་ཨ་ནི་དང་ལྡན་པ་རེད། མཛེས་མ་གཞོན་ནུ་མའི་གི་གདོང་པ་ལས་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཞལ་ལས་ཨ་ནི་དྲི་བཟང་པོ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་ཙང་མཛེས་མ་གཞོན་ནུ་མའི་གདོང་པ་དེ་བསིལ་ཟེར་ཅན་གྱི་འགྲན་ཟླ་རེད། དཔེ་དང་ལྡན་པ་རེད། དྲི་བཟང་བྱུང་བ་རེད་ཅེས་ནས་གསུམ་བྱས། དཔེ་ཆུ་སྐྱེས་དེ་ཨ་ནི་བསིལ་ཟེར་ཅན་གྱི་འགྲན་ཟླ་རེད། བསིལ་ཟེར་ཅན་གྱི་འགྲན་ཟླ་རེད་ཟེར་ཡ་དེ་ག་རེ་ཟེར་ན་ཆུ་སྐྱེས་མེ་ཏོག་པད་མ་རེད། མེ་ཏོག་པད་མ་དེ་ཉི་མ་ཤར་འོང་དུས་ཁ་འབྱེད། ཨ་ནི་ག་རེ་ཟེར་དགོས་རེད། ཟླ་བ་ཤར་འོང་དུས་ཁ་ཟུམ་འགྲོ་བ་ཡིན་ཙང་བསིལ་ཟེར་ཅན་ཟླ་བ་གི་ཁ་གཏད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མེ་ཏོག་པད་མ་དེ་བསིལ་ཟེར་ཅན་གྱི་ཟླ་བའི་དགྲ་ཆགས་ཀྱི་ཡོད་རེད་པ། ཟླ་བའི་དགྲ་ཆགས། ཟླ་བ་ཤར་འོང་དུས་ཁ་ཟུམ་འགྲོ་བ་ཡིན་པའི་ཆ་ནས་བསིལ་ཟེར་ཅན་གྱི་འགྲན་ཟླ་རེད། ཨ་ནི་ཆུ་སྐྱེས་མེ་ཏོག་པད་མ་དེ་ཡིན་པ་ཡིན་ན་དཔེ་དང་ལྡན་པ་རེད། དཔེ་དེ་སུས་བལྟས་པ་ཡིན་ན་ཡིད་དུ་འོང་བ་རེད། ཨ་ནི་ཆུ་སྐྱེས་མེ་ཏོག་པད་མ་དེ་ལ་སུས་དྲི་མ་སྣོམ་པ་ཡིན་ན་ཡང་དྲི་བཟང་པོ་ཁ་གི་ཡོད་རེད་ཅེས་ནས་ལབ་ཡོང་དུས། དཔེ་ཅན་མཛེས་མ་གཞོན་ནུ་མའི་གདོང་པ་དང་དཔེ་ཨ་ནི་ཆུ་སྐྱེས་མེ་ཏོག་པད་མ་གཉིས་པོ་དེ། སྦྱར་ཆོས་བསིལ་ཟེར་ཅན་གྱི་འགྲན་ཟླ་ཡིན་པ་དང་དཔེ་དང་ལྡན་པ་ཡིན་པ་དང་དྲི་བཟང་བྱུང་བ་བཅས་ཀྱི་སྦྱར་ཆོས་གཉིས་ལས་མང་བའི་ཐོག་ནས་ ཨ་ནི་མཚུངས་པ་བསྟན་པ་ཡིན་པ་ཡིན་ཙང་དེ་ལ་ཡང་སྦྱར་བའི་དཔེ་ཟེར་བྱས་ནས་ལབ་ཀྱི་ཡོད་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱི་སྙན་ངག་དཔེ་བརྗོད་ཀྱི་ནང་ལོགས་ལ། ལྟ་ན་འདྲེན་བྱེད་ཡུལ་དུ་རབ་དཀར་ཞིང་། རེག་ན་ལུས་ལ་འཇམ་པའི་རེག་བྱ་སྟེར། རྣམ་གསུམ་རི་མོ་བཀྲ་བའི་ཁྱོད་ཀྱི་མགུལ། བཀྲ་ཤིས་གཡས་སུ་འཁྱིལ་བའི་དུང་དཀར་བཞིན། ཟེར་བྱས་ནས། མཛེས་མ་གཞོན་ནུ་མ་གི་ད་སུ་འདྲ་བ་ཅིག་གི་དེ་གི་མགུལ་སྐེ་དེ་དང་། བཀྲ་ཤིས་གཡས་སུ་འཁྱིལ་བའི་དུང་དཀར་གཉིས་པོ་དེ་འདྲ་ཆོས་རབ་ཏུ་དཀར་བ་ཡིན་པ་དང་། རེག་བྱ་འཇམ་པ་ཡིན་པ་དང་། རྣམ་གསུམ་གྱི་རི་མོ་བཀྲ་བ། འོ་དེ་གི་ཁྱད་ཆོས་སྦྱར་ཆོས་གཉིས་ལས་མི་ཉུང་བའི་གི་ཐོག་ནས་དཔེ་དང་དཔེ་ཅན་གཉིས་མཚུངས་པ་བསྟན་པ་ཡིན་པ་ཡིན་ཙང་དེ་ལ་ཡང་ཨ་ནི་སྦྱར་བའི་དཔེ་ཟེར་བྱས་ནས་ལབ་ཀྱི་ཡོད་རེད། ད་15་པ་དེ་མཉམ་ཉིད་ཀྱི་དཔེ་རེད། མཉམ་ཉིད་ཀྱི་དཔེ་དེ་ད་དཀའ་ལས་ཁག་ཤོས་འདྲ་བོ་ཅིག་བྲིས་ཡ་ནང་ལ་ཡིན་ན་ཡང་དོན་དག་ལས་སླ་པོ་རེད། དེ་སྟོན་པ་བྱེད་པ་ལ་མཚན་ཉིད་གཉིས་འདྲ་བོ་ཅིག་ཡོད་རེད། སྒྲ་གཅིག་ཚིག་གི་གཅོད་མཚམས་མི་འདྲ་བའི་དབང་གིས་དོན་མི་འདྲ་བ་གཉིས་ལ་འཇུག་པར་སྟོན་པའི་དཔེ་རྒྱན། དེ་སྙན་ངག་རྩ་བའི་གི་གོ་དོན་གཞིར་བཟུང་རེད། ཡང་མིན་ན་མིང་གཅིག་དོན་མི་འདྲ་བ་གཉིས་ལ་སྒྲ་དོན་ཅི་རིགས་ཀྱི་སྒོ་ནས་མཚུངས་ཆོས་གཅིག་ཁོ་ན་ལ་སྦྱར་བའི་དཔེ་ཞིག་ལ་ཟེར། ད་དེ་དཔེ་བརྗོད་ཀྱི་སྦྱར་ནས་ཐོག་ལྟ་ན་མ་གཞི་ཧ་གོ་མ་རེད། དང་པོ། སྒྲ་གཅིག་ཡིན་པ་བྱས། ཚིག་གི་གཅོད་མཚམས་མི་འདྲ་བའི་དབང་གིས་རེད་བ། ཨ་ནི་ཚིག་གི་གཅོད་མཚམས་མི་འདྲ་བའི་དབང་གིས། དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། བཅོས་མ་ལགས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། བཅོས་མ་ལགས་ལབ་པ་ཡིན་ན་བཅོས་བཞག་རྒྱུ་མ་རེད་ཟེར་དགོས་རེད་བ། བཅོས་མ་ལགས་ལབ་པ་ཡིན་ན། བཅོས་བཞག་རྒྱུ་རེད་ཟེར་དགོས་རེད་བ། འོ་དེ་འདྲའི་བཟོ་འདྲ་བོ་བྱས་ནས་ཀློག་སྟངས་ཀྱི་དབང་གིས་བཅོས་མ་ལགས་ལབ་ན་བཅོས་རྒྱུ་མ་རེད་ཟེར་དགོས་རེད། བཅོས་མ་ལགས་ལབ་དུས་ཙམ་པ་ལ་ཨ་ནི་བཅོས། ད་ལགས་ཟེར་ན་དེ་དཀའ་ལས་ཁག་པོ་ཡིན་ན་བཅོས་མ་ཡིན་ལབ་པ་ཡིན་ན་བཅོས་རྒྱུ་མ་རེད་ཟེར་དགོས་རེད་བ། བཅོས་མ་ཡིན་ལབ་ཡིན་ན་བཅོས་རྒྱུ་རེད་ཟེར་དགོས་རེད་བ། འོ་དེའི་བཟོ་འདྲ་བོ་བྱས་ནས་སྒྲ་གཅིག་གཅོད་མཚམས་མི་འདྲ་བའི་དབང་གིས་དོན་མི་འདྲ་བ་གཉིས་ལ་འཇུག་ཚུལ་བསྟན་པ། ད་དེ་སྟོན་པ་བྱེད་པ་ལ་སྙན་ངག་རྩ་བའི་གི་ནང་ལོགས་ལ། མཚུངས་པའི་སྒྲ་ཡིས་བརྗོད་བྱའི་ཕྱིར། མཉམ་ཉིད་དཔེ་དེ་ཇི་ལྟར་ན། རེད་བ། དཔེ་འདྲ་བོ་ཅིག་ག་རེ་བཞག་ཡོད་རེད་ཟེར་ན། སྐྱེད་ཚལ་ཕྲེང་ལྡན་བུ་མོ་བཞིན། མཛེས་ལྡན་ས་ལ་ཀ་ན་ན། ད་འདི་ཞེ་པོ་ཅིག་ཡིན་པའི་སྐད་ཆ་རེད་ད་བས། སྐྱེད་མོས་ཚལ་དུ་བུ་མོ་བཞིན། མཛེས་ལྡན་ས་ལ་ཀ་ན་ན། སྐྱེད་ཚལ་ཕྲེང་ལྡན་བུ་མོ་བཞིན། མཛེས་ལྡན་ས་ལ་ཀ་ན་ན། འདྲ་མི་འདྲ་ཡོང་གི་འདུག་གང་ལྟར། ད་འདི་ཡི་ནང་ལོགས་ལ་སྐྱེད་མོས་ཀྱི་ཚལ་འདི་བུ་མོ་དང་འདྲ་པོ་རེད་ཤག་ཟེར་འདི་རེད་ད། ད་འདི་ཨ་ནི་མར་བཏོན་ཡོང་དུས་ཙམ་པ་ལ་མཛེས་ལྡན་ས་ལ་ཀ་ན་ན་ཟེར་ད་ལེགས་སྦྱར་གྱི་ཚིག་གཅིག་གི་ཐོག་ནས་ཚིག་གི་གཅོད་མཚམས་མི་འདྲ་བའི་དབང་གིས་དཔེ་སྐྱེད་མོས་ཚལ་ལ་ཡང་གོ་འགྲོ་ཡ། དཔེ་ཅན་སྐྱེད་མོས་ཚལ་ལ་ཡང་གོ་འགྲོ་ཡ། ཨ་ནི་ག་རེ་ཟེར་དགོས་རེད། དཔེ་བུ་མོ་ལ་ཡང་གོ་འགྲོ་ཡ། དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་འདི་བསྟན་པ་བྱེད་པ་ལ། འདིའི་ནང་ལོགས་ལ་དོན་དག་གཉིས་རེད། དང་པོ། སྐྱེད་མོས་ཚལ། ཨ་ནི་བུ་མོ། ད་དེ་གཉིས་ཀ་ལ་མཚུངས་ཆོས་ཐུན་མོང་དུ་ཡོད་པ་དེ་ག་རེ་རེད་ཟེར་ལབ་ན་མཛེས་ལྡན་ས་ལ་ཀ་ན་ན། སྐྱེད་མོས་ཚལ་ལ་ཡང་མཛེས་ལྡན་ས་ལ་ཀ་ན་ན་ཞེས་པ་དེ་འཇུག་གི་ཡོད་རེད་ལ། བུ་མོ་ལ་ཡང་མཛེས་ལྡན་ས་ལ་ཀ་ན་ན་ཞེས་པ་དེ་འཇུག་གི་ཡོད་རེད། ད་འཇུག་སྟངས་དེ་ག་འདྲ་བྱས་ནས་འཇུག་གི་ཡོད་རེད་ཟེར་ན། ཚིག་གི་གཅོད་མཚམས་མི་འདྲ་བའི་དབང་གིས་དོན་དག་མི་འདྲ་བ་གཉིས་ལ་གོ་ཐུབ་ཀྱི་ཡོད་རེད། དང་པོ། སྐྱེད་མོས་ཀྱི་ཚལ་དེ་མཛེས་ལྡན་ས་ལ་ཀ་ན་ན་རེད་ལབ་དུས། ས་ལ་ཟེར་དུས་སྤོས་དཀར་གྱི་ཤིང་། ཀ་ན་ཟེར་དུས་ནགས། ཤིང་ནགས་ལ་གོ། མདོར་བསྡུས་པ་ཡིན་ན། སྤོས་དཀར་ནགས་ཀྱི་མཛེས་པ་དང་ལྡན་པ་རེད། སྐྱེད་མོས་ཀྱི་ཚལ་འདི་མཛེས་ལྡན་ས་ལ་ཀ་ན་ན་རེད། མཛེས་ལྡན་ས་ལ་ཀ་ན་ན་ཡིན་སྟངས་དེ་ག་འདྲ་རེད་ཟེར་ན། ས་ལ་སྤོས་དཀར་དང་ཀ་ན་ནགས་ལ་གོ་ནས། སྤོས་དཀར་ནགས་ཀྱི་མཛེས་པ་དང་ལྡན་པ་ཡིན་ཙང་། མཛེས་ལྡན་ས་ལ་ཀ་ན་ན་རེད་ཟེར་ནས་ལབ་འོང་དུས། སྐྱེད་མོས་ཚལ་དེ་ལ་སྦྱར་ཡོང་དུས། ས་ལ་སྤོས་དཀར་གྱི་ཤིང་དང་ཀ་ན་ནགས་ལ་གོ་ནས། ཨ་ནི་སྤོས་དཀར་ནགས་ཀྱི་མཛེས་པ་དང་ལྡན་པའི་ཐོག་ནས་སྐྱེད་མོས་ཚལ་ལ་སྦྱར་བ་རེད། མཛེས་ལྡན་ས་ལ་ཀ་ན་ན་དེ། ད་བུ་མོ་ལ་སྦྱར་ཡོང་དུས་ཙམ་པ་ལ། ས་ལ་ཀ་ན་ན་ཟེར་དེ་གང་ལ་གོ་འགྲོ་གི་རེད་ཟེར་ན། ད་ཚིག་གི་གཅོད་མཚམས་མི་འདྲ་བའི། ས་ཞེས་པ་དེ་བཅད་པ། ཡོད་པ། ས་དེ་བྱས། ཨ་ལ་ཀ་ཟེར་དུས་ལེམ་བུ། སྐྲ་གི་ལེམ་བུ་ཡོད་རེད་པ། སྐྲ་རིང་པོ། སྐྲ་ཡི་ལེམ་བུ་བྱས། ཨ་ནན་ཟེར་ཡོང་དུས་ཙམ་པ་ལ་གདོང་པ། འོ་དེ་འདྲས་བྱས་ནས་གོ་ཡོང་དུས། ས་བཅད་པ་དང་ ཨ་ལ་ཀ་ལིམ་བུ་དང་ཨ་ནན་ཞེས་པ་དེ་གདོང་པ་ལ་གོ་ནས། བུ་མོ་དེ་མཛེས་ལྡན་ས་ལ་ཀ་ན་ན་རེད་ཞེས་དུས་ལབ་དུས། ལིམ་བུར་བཅས་པའི་གདོང་མཛེས་པ་དང་ལྡན། གདོང་མཛེས་པོ་དང་ལྡན་པ་ཡིན་པའི་ཆ་ནས་མཛེས་ལྡན་ས་ལ་ཀ་ན་ན། འོ་དེ་ལབ་ཡོང་དུས་ཙམ་པ་ལ་མཛེས་ལྡན་ས། ཨ་ལ་ཀ་ཨ་ལ་ཀ་ཨ་ན་ན་ཨ་ནན་བྱས་ནས་ལབ་ཡོང་དུས། ཀློག་དུས་ཀློག་པའི་གནས་སྐབས་ལ་ཚིག་གི་གཅོད་མཚམས་མི་འདྲ་བའི་དབང་གིས་བུ་མོ་ལ་སྦྱར་ཡོང་དུས་ལིམ་བུར་བཅས་པའི་གདོང་གི་མཛེས་པ་དང་ལྡན་པ། གདོང་མཛེས་མ་དང་ལྡན་པའི་ཕྱིར། བྱས་ནས་གོ་བ་ལེན་དགོས་པ་ཡིན་དུས། མདོར་བསྡུས་པ་ཡིན་ན་སྐེ་ཚེ་ཕྲེང་འདི་བུ་མོ་བཞིན། ཨ་ནི་མཛེས་ལྡན་ས་ལ་ཀ་ན་ན་ཞེས་པའི་སྙན་ངག་རྩ་བའི་གི་ཚིག་འདི། སྐེ་ཚེ་ལ་སྦྱར་ཡོང་དུས། ཨ་ནི་ས་ལ་སྤོས་དཀར་གྱི་ཤིང་དང་ཀ་ན་ཤིང་ནགས་ལ་གོ་ནས་སྤོས་དཀར་ནགས་ཀྱི་མཛེས་པ་དང་ལྡན་པ་ཡིན་པའི་ཆ་ནས་སྐྱེད་མོས་ཚལ་དེ་མཛེས་ལྡན་ས་ལ་ཀ་ན་ན་ཡིན་པ་དང་། བུ་མོ་དེ་མཛེས་ལྡན་ས་ལ་ཀ་ན་ན་ཞེས་པའི་གི་ས་བཅས་པ་དང་ཨ་ལ་ཀ་ལིམ་བུ་དང་ཨ་ནན་གདོང་པ་ལ་གོ་ནས་ལིམ་བུར་བཅས་པའི་གདོང་གི་མཛེས་པ་དང་ལྡན་པ་ཡིན་པའི་ཆ་ནས་བུ་མོ་དེ་མཛེས་ལྡན་ས་ལ་ཀ་ན་ན་རེད་གསུངས་ཡ་གི་ད་འགྲེལ་བཤད་རྒྱག་སྟངས་འདྲ་པོ་དེ་འདུག་སེ་རེད། ད་དེ་མཉམ་ཉིད་ཀྱི་དཔེ་བྱས། ད་གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱིས་སྙན་ངག་མེ་ལོང་གི་རྩོམ་སྟངས་དང་མཐུན་པའི་ཐོག་ནས་ཨ་ནི་དཔེ་འདི་བཞག་ཡོད་རེད། རབ་འབྱམས་སྨྲ་བ་བསྟན་འཛིན་སྙན་གྲགས་དཔལ། རིགས་པའི་དབང་ཕྱུག་ཆོས་ཀྱི་གྲགས་པ་བཞིན། གང་ཞིག་ཆོས་མ་ཡིན་པའི་གནས་ལུགས་ཚུལ། ལེགས་པར་བརྟགས་ནས་ནང་དུ་འཛུད་པས་སོ། ཅེས་ནས། ད་འདིའི་ནང་ལོགས་ལ་རབ་འབྱམས་སྨྲ་བ་བྲག་དཀར་པཎྜི་ཏ་བསྟན་འཛིན་སྙན་གྲགས་དེ་དང་རིགས་པའི་དབང་ཕྱུག་ཆོས་ཀྱི་གྲགས་པ་གཉིས་དེ། དེ་གཉིས་ལ། ད་འདྲ་ཆོས་དེ་ག་རེ་བཤད་ཟེར་ན། གང་ཞིག་ཆོས་མ་ཡིན་པའི་གནས་ལུགས་ཚུལ་ལེགས་པར་བརྟགས་ནས་ནང་དུ་འཛུད་པས་སོ་ཟེར་ལབ་དུས། རབ་འབྱམས་སྨྲ་བ་བསྟན་འཛིན་སྙན་གྲགས་ཀྱིས་གང་ཞིག་ཆོས་མ། ཆོས་པ་དང་ཆོས་མ་ཟེར་ཏེ་ཨ་ནི་དགོན་པ་ཅིག་བཙུགས་བྱས་ནས་ཆོས་མ་ཡིན་པའི་གི་གནས་ལུགས་ཀྱི་ཚུལ་དེ། ཆོས་མ་མཚན་ལྡན་ཡིན་པའི་གནས་ལུགས་ཀྱི་ཚུལ་དེ་ལེགས་པར་བརྟགས་ནས་དགོན་པའི་ནང་ལ་ཡར་བཙུད་པ་རེད་ཟེར་དེ་གོ་གི་ཡོད་རེད། རིགས་པའི་དབང་ཕྱུག་ཆོས་ཀྱི་གྲགས་པ་ལ་གང་ཞིག་ཆོས་མ་ཡིན་པའི་གནས་ལུགས་ཚུལ་ཟེར་དུས། རིགས་པའི་དབང་ཕྱུག་ཆོས་ཀྱི་གྲགས་པ་གིས་ཆོས་དང་ཆོས་མ་ཡིན་པའི་གི་གནས་ལུགས་ཀྱི་ཚུལ་དེ་ལེགས་པར་བརྟགས་བྱས་ནས་ཨ་ནི་ཆོས་ཀྱི་ནང་ལ་ལེགས་པར་ཚུད་པ་བྱེད་ཀྱི་ཡོད་རེད་ཟེར་བྱས་ནས། གང་ལྟར་འདི་ཀློག་ཡོང་དུས་གང་ཞིག་ཆོས་མ་ཡིན་པའི་གི་གནས་ལུགས་ཀྱི་ཚུལ། ཆོས་དང་ཆོས་མ་ཡིན་པ། ཨ་ནི་བསྟན་འཛིན་སྙན་གྲགས་ལ་ཕར་སྦྱར་ཡོང་དུས་གང་ཞིག་ཆོས་མ་མཚན་ལྡན་ཡིན་པའི་གི་གནས་ལུགས་ཀྱི་ཚུལ་ཟེར་བྱས་ནས་སྦྱར་སྟངས་མི་འདྲ་བ་གཉིས་ཀྱི་ཐོག་ནས་སྦྱར་བ་འདུག་སེ་རེད། ད་འདུག་སེ་བྱས་ནས་སྦྱར་ཡོང་དུས་སྙན་ངག་མེ་ལོང་གི་རྩ་བ་དང་མཐུན་པ་དེ་ཆགས་ཀྱི་ཡོད་རེད། ད་ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་གི་དབྱངས་ཅན་དགྱེས་གླུ་དང་མཐུན་པ་བྱས་ན་ཏོག་ཙམ་ལས་སླ་བ་རེད་བྲིས་ཡ། ཐོས་བསམ་སྒོམ་དང་འཆད་རྩོད་རྩོམ་པ་ལ། མཚུངས་མེད་མཁས་པའི་ཁྱུ་མཆོག་དགེ་བའི་བཤེས། རྒྱ་མཚོ་གླིང་དུ་བགྲོད་པའི་དེད་དཔོན་བཞིན། ཀུན་གྱི་རེ་བ་ཡིད་བཞིན་སྐོང་བར་བྱེད་ཟེར་ཡ་འདྲ་པོ། ད་དེ་གས་དེ་ད་བྲིས་ཡ་ལས་སླ་བ་རེད། གལ་ཆེ་ཤོས་དེ་ང་ཚོའི་ད་ལྟ་སྙན་ངག་མེ་ལོང་གི་རྩ་བ་གཞི་བཞག་བྱས་ནས་འགྲོ་ཡོང་དུས་རྩ་བ་གཞི་བཞག་གི་འགྲོ་སྟངས་འདི་མཁྱེན་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་སྐེ་ཚེ་ཕྲེང་འདི་བུ་མོ་བཞིན། མཛེས་ལྡན་ས་ལ་ཀ་ན་ན་རེད། དེ་གི་འགྲེལ་བཤད་ཀྱིས་ཨ་ནི་སྐྱེད་མོས་ཚལ་ལ་སྦྱར་ཡོང་དུས་སྤོས་དཀར་ནགས་ཀྱི་མཛེས་པ་དང་ལྡན་པ་རེད། བུ་མོ་ལ་སྦྱར་ཡོང་དུས་ལིམ་བུར་བཅས་པའི་གདོང་མཛེས་མ་དང་ལྡན་པ་ལ་སྦྱར་ཡ་དེ་ད་གལ་ཆེ་ཤོས་རེད། ལགས་སེ། 16་པ་དེ་སྨད་པའི་དཔེ་རེད། ད་སྨད་པའི་དཔེ་དང་བསྟོད་པའི་དཔེ་ཟེར་དེ་ཚོ་ལས་སླ་པོ་ཡོད་རེད། དེ་ལ་ཡང་མཚན་ཉིད་ལ། དཔེ་ལ་སྨད་ར་བཏང་ནས་དེ་ཡི་ལེགས་ཆ་དང་དཔེ་ཅན་གཉིས་མཚུངས་པར་ལྡན་པའི་རྒྱན་ཟེར་བྱས་ནས། དཔེ་དང་དཔེ་ཅན་གཉིས་འདྲ་པོ་འདྲ་པོ་ཡིན་པ་ཅིག་ལ་ཡང་དཔེ་དེ་ལ་སྨད་ར་མང་པོ་བཏང་ནས་ཁོ་ལ་དེ་མི་འདུག་དེ་མི་འདུག་དེ་མི་འདུག་དཔེ་ཅན་ཁྱེད་རང་ལ་ད་དེ་དང་ག་བ་བསྡུར་ཡ་ཡོད་རེད་ཟེར་བྱས་ནས་ལབ་ཡོང་དུས། སྨད་པའི་དཔེ་ཟེར་དུས། དཔེ་ལ་སྨད་ར་བཏང་ནས་དེ་ཡི་ལེགས་ཆ་དང་དཔེ་ཨ་ནི་དཔེ་ག་རེ་ཟེར་དགོས་རེད། དཔེ་ཅན་གཉིས་མཚུངས་པར་ལྡན་པའི་རྒྱན། སྙན་ངག་རྩ་བའི་གི་ནང་ལོགས་ལ། པདྨ་རྡུལ་མང་ཟླ་བ་མཛེས། དེ་དག་ལས་ནི་ཁྱོད་ཀྱི་བཞིན། མཚུངས་པ་ལ་ཡང་ཁྱད་པར་སྐྱེ། ཞེས་པ་སྨད་པའི་དཔེ་རུ་འདོད། མཛེས་སྡུག་ལྡན་པའི་གི་མེ་ཏོག་པདྨ་དེ་ཧ་ལས་པའི་མཛེས་སྡུག་ལྡན་འདུག་ཡིན་ན་ཡང་དེའི་སྒང་ལ་རྡུལ་མང་པོ་ཞེ་པོ་ཅིག་འདུག་ནམ་མཁའི་དབྱིངས་སུ་ཤར་བསྡད་པའི་15་ངའི་གི་ཟླ་བ་དེ། ཟླ་བ་ཡི་ཨ་ནི་ཟླ་བའི་དཀྱིལ་འཁོར་དེ་ཧ་ཅང་གི་མཛེས་པོ་འདུག་ཡིན་ན་ཡང་དུས་ཚོད་རིམ་པས་རིམ་པས་བྱས་ནས་ཟླ་བ་ཟད་འགྲོ་ནས་ཟླ་བ་དཔེ་དེ་ཏོག་ཙམ་མ་གཏོགས་མེད་མཁན་ཆགས་འགྲོ་གི་འདུག་ཟླ་བ་དེ་རིམ་པས་རིམ་པས་ཀྱིས་མར་ངོ་གི་ལ་མར་ཟད་འགྲོ་གི་འདུག་དེ་དག་ལས་ཀྱང་དེ་དག་ལས་ནི་ཁྱོད་ཀྱི་བཞིན། མེ་ཏོག་གི་པདྨ་དང་ས་ཡི་མེ་ཏོག་གི་པདྨ་དང་ནམ་མཁའི་གི་ཟླ་བ་གཉིས་པོ་དེ་ལས་མཛེས་མ་གཞོན་ནུ་མ་ཁྱེད་རང་གི་གདོང་པ་དེ་ལ་ཡིན་ན་རྡུལ་མི་འདུག་མཛེས་ཡ་མི་འདུག་རྒྱས་ཡ་མི་འདུག་དེ་འདྲ་ཡིན་པ་ཡིན་ཙང་དེ་དག་ལས་ཀྱང་མཛེས་མ་གཞོན་ནུ་མ་ཁྱེད་རང་གི་གདོང་པ་དེ་ཁྱད་པར་དང་བཅས་པ་རེད་ཤག་ཟེར་ནས་ལབ་ཡོང་དུས། དཔེས་ཟླ་བ་དང་པད་མ་གཉིས་ལ་སྨད་ར་བཏང་ནས་དེ་ཡི་ལེགས་ཆ་དེ་དང་དཔེ་ཅན་གཉིས་མཚུངས་པར་བསྟན་པ་རྗེས་མཚུངས་པར་བསྟན་པ་ཡིན་ཙང་སྨད་པའི་དཔེ་ཟེར་ནས་ལབ། ད་གཅིག་གཅིག་ལ་དེ་མི་འདུག་དེ་མི་འདུག་དེ་མི་འདུག་དེ་ཚོ་ལས་ད་རྦད་དེ་ཁྱེད་རང་ཡག་གི་རེད་ཟེར་ནས་ལབ་ཡོང་དུས་ད་དེ་སྨད་པའི་དཔེ་ཟེར་དེ་ཆགས་ཀྱི་ཡོད་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱི་སྙན་ངག་གི་དཔེ་བརྗོད་ཀྱི་ནང་ལོགས་ལ། རྣམ་སད་འཇུག་ངོགས་གསལ་རིག་བློ་དང་བྲལ། ནགས་འདྲའི་གྲོང་ཁྱེར་བ་ཚྭའི་སྨྱུག་མས་ཁེངས། དེ་དག་ཉིད་དང་བཤེས་གཉེན་དམ་པའི་ཐུགས། མཚུངས་པར་མ་ཟད་ཁྱད་པར་མང་དུ་མཆིས། ཞེས་ནས། ད་འདི་སྙན་ངག་གི་ནང་ལོགས་ལ་སྙན་པོ་བྲིས་ཡོད་པ་མ་ཚད་ད་རྣམ་སད་འཇུག་ངོགས་ནགས་འདྲའི་གྲོང་ཁྱེར་དེ་ཚོ་བྲིས་སོ་སོའི་ཚེ་དོན་དག་ག་རེ་ཡིན་མིན་རེད་བ། ཚེ་འཚོལ་བ་ཡིན་ན་ཨ་ནི་ཡང་སྙན་ངག་གི་སྦྱང་གིན་སྦྱང་གིན་དེ་ལ་ཡང་མིང་ཚིག་ཕྱུག་རུ་བཏང་ཡང་མངོན་བརྗོད་ཕྱུག་རུ་བཏང་ཡང་སྡེབ་སྦྱོར་ཕྱུག་རུ་བཏང་ཡང་ཚིག་སྦྱོར་ལྷུག་རུ་བཏང་ཡང་དེ་གས་དེ་ཧ་ལས་པའི་གལ་ཆེན་པོ་རེད། 17པ་བསྔགས་པའི་དཔེ། བསྔགས་པའི་དཔེ་ཟེར་ལབ་ན་དཔེ་ལ་བསྟོད་བསྔགས་བརྗོད་ནས་དེ་དང་དཔེ་ཅན་གཉིས་མཚུངས་པར་བསྟན་པའི་རྒྱན། ད་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། སྨད་པའི་དཔེ་དེ་ཏོག་ཙམ་རྙོག་དྲ་ཚ་བོ་རེད་ད། གཅིག་གཅིག་གཅིག་མི་འདུག་གཉིས་མི་འདུག་ཁྱེད་རང་ད་དེ་འདུག་ཟེར་ལབ་ན་དཔེ་ལས་ཕྲ་མཁན་འདྲ་ཞིག་འདུག་ཨ། བསྔགས་པའི་དཔེ་ཟེར་དུས་ཙམ་པ་ལ་དཔེ་ལ་བསྔགས་བརྗོད་བྱས་ནས་དེ་དང་དཔེ་ཅན་གཉིས་མཚུངས་པར་སྟོན་པ། ཟླ་བ་ཨ་འདྲས་མཛེས་པོ་འདུག་ཨ། ཨ་ནི་ཁ་སོ་རེད། མེ་ཏོག་པད་མ་ཨ་འདྲས་སྙིང་རྗེ་མོ་འདུག་དེ་ཚོ་དང་ཁྱེད་རང་གཉིས་དཔེ་འདྲ་པོ་འདུག་ཟེར་ནས་ལབ་འོང་དུས་དཔེ་ལ་བསྔགས་བརྗོད་བྱས་ནས་དེ་དང་དཔེ་ཅན་གཉིས་མཚུངས་པར་བསྟན་པའི་རྒྱན། དེ་སྟོན་པ་བྱེད་པ་ལ་རྩ་བ་གི་ནང་ལོགས་ལ། པད་མའི་ཚངས་པ་མཆོག་ཏུ་བྱེད། ཟླ་བ་བདེ་འབྱུང་གཙུག་གི་རྒྱན་གཙུག་གིས་འཛིན། དེ་དག་ཁྱོད་དང་མཚུངས་ཞེས་པ་དེ་ནི་བསྔགས་པའི་དཔེར་བརྗོད་དོ། མེ་ཏོག་ཁྱབ་འཇུག་གི་ལྟེ་བ་ལས་བྱུང་བའི་མེ་ཏོག་པད་མ་དེ་ལས་འཇིག་རྟེན་གྱི་བྱེད་པོ་ཚངས་པ་དེ་སྐྱེས་པ་རེད། ཨ་ནི་ཟླ་བ་དེ་ཡིན་པ་ཡིན་ན་བདེ་འབྱུང་གི་གཙུག་ལ་ཡང་འཛིན་གྱི་ཡོད་རེད། དེ་ཚོ་དང་པད་མ་དེ་དང་ཟླ་བ་དེ་ཚོ་དང་ཁྱེད་རང་གཉིས་འདྲ་པོ་རེད་ཤག་ཟེར་ལབ་འོང་དུས། གང་དུ་གང་དང་འདྲ་ས་གི་དཔེ་པད་མ་དང་ཟླ་བ་གཉིས་དེ་ལ་བསྟོད་བསྔགས་ཡག་ཐག་ཆོད་བཏང་ནས་དེ་དང་ཁྱེད་རང་གཉིས་འདྲ་པོ་འདུག་ཟེར་ནས་ལབ་འོང་དུས་ཁྱེད་རང་རང་བཞིན་གྱིས་ཡང་བསྟོད་བསྔགས་ཆེན་པོ་ཆགས་ཚར་བ་ཡིན་ཙང་དེ་ལ་བསྔགས་པའི་དཔེ་ཟེར་བ་རེད། དེ་ཧ་ལས་པའི་གལ་ཆེན་པོ་ཅིག་རེད། གོ་དོན་དེ་དང་མཐུན་པ་བྱས་ནས་ཨ་ནི་རྒན་བེ་རི་འཇིགས་མེད་ཀྱི་སྙན་ངག་གི་དཔེ་བརྗོད་ཀྱི་ནང་ལོགས་ལ། ཐིག་ལེ་མཆོག་མའི་མོས་པོ་དགའ་བ་སྐྱེད། ཤེས་རིག་བདེ་བས་ཀུན་གྱི་ཡིད་དབང་འཕྲོག། དེ་དག་ཉིད་དང་སྨིན་ལེགས་དགའ་མ་ཁྱོད། རྣམ་པ་ཀུན་ཏུ་མཚུངས་སོ་སྡུག་གུ་མ། བྱས་ནས་ལབ་ནས་ཐིག་ལེ་མཆོག་མ་དང་ཤེས་རིག་བདེ་བ་གཉིས་ལ་བསྟོད་བསྔགས་བཏང་ནས་དེ་དང་སྨིན་ལེགས་དགའ་མ་ཁྱེད་རང་གཉིས་འདྲ་པོ་འདུག་ཟེར་ནས་ལབ་འོང་དུས་དོན་གྱི་བསྟོད་བསྔགས་གོ་ཐུབ་ཀྱི་ཡོད་རེད། འོ་དེ་ལ་ཡང་བསྔགས་པའི་དཔེ་ཟེར་བ་རེད། ད་18པ་བརྗོད་འདོད་ཀྱི་དཔེ། བརྗོད་འདོད་ཀྱི་དཔེ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། མཚུངས་ཆོས་ཡོད་པའི་དཔེ་དང་དཔེ་ཅན་གཉིས་རྩོམ་པ་པོའི་བརྗོད་འདོད་ཀྱི་སྒོ་ནས་མཚུངས་པར་བསྟན་པའི་རྒྱན་ཟེར་ནས། ད་འདི་ལ་ཞེ་པོ་ཅིག་གི་གནད་འགག་ཆེན་པོ་གང་ཡང་ཡོད་མ་རེད། མཚུངས་ཆོས་ཡོད་ཀྱང་རུང་མེད་ཀྱང་རུང་ཟེར་ན་ཡང་འདྲ་འདུག་ད་མཚུངས་ཆོས་དེ་དངོས་སུ་ལབ་དགོས་མིན་ལ་མ་ལྟོས་པས། གང་ལྟར་བརྗོད་འདོད་ཀྱི་དཔེ་ཟེར་དུས། དཔེ་ཅན་དེ་དཔེ་དེ་དང་འདྲ་པོ་ཡོད་པ་དེ་རྩོམ་པ་པོ་གང་ཡང་རུང་བ་གཅིག་གིས་ངས་དེ་འདྲ་ཅིག་ལབ་སྙིང་བྲོ་གི་འདུག་ཅེས་ནས་ལབ་ནས། བརྗོད་འདོད་གཙོ་བོ་བྱས་པའི་ཐོག་ནས་བརྗོད་བཞག་པའི་དཔེ་ཅིག་ལ་ཡང་བརྗོད་འདོད་ཀྱི་དཔེ། ད་དཔེ་འདྲ་པོ་བཞག་པ་ཡིན་ན། ཡོན་ཏན་ལྡན་ཡང་སྐྱོན་འགྱུར་ཡང་། ཟླ་བ་ཁྱོད་དང་མཚུངས་ཞེས་པ། བརྗོད་འདོད་བདག་གི་ཡིད་ལ་ཡོད། ཅེས་པ་བརྗོད་འདོད་དཔེ་ཞེས་རིགས་ཅེས་ནས། ངས་ཁྱེད་རང་ཅིག་ལབ་ཡས་ཡོད། ཡོན་ཏན་ཆགས་ཀྱི་ཡོད་འགྲོ་སྐྱོན་ཆགས་ཀྱི་ཡོད་འགྲོ་ཧ་གོ་མ་སོང་། ཡིན་ན་ཡང་ཁྱེད་རང་གི་གདོང་པ་དེ་དང་ཟླ་བ་གཉིས་པོ་དེ་ཧ་ལས་པའི་འདྲ་པོ་ཅིག་འདུག་དེ་ཡོད་པ་དེ་ལབ་སྙིང་བྲོ་ཡས་དེ་ངའི་སེམས་ནང་ལ་འདུག་ང་དཔེ་ལབ་སྙིང་བྲོ་གི་འདུག་ལབ་དུས་བརྗོད་འདོད་ཀྱི་དཔེ་ཟེར་དེ་རེད། དེ་ཞེ་པོ་ཅིག་གནད་འགག་ད་མ་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱི་སྙན་ངག་དཔེ་བརྗོད་ནང་ལ། མི་བཟོད་སྲེད་པའི་ཟླ་ཡིས་མྱོས་པའམ། ཡང་ན་དོན་ལྡན་ངག་གིས་བརྗོད་པ་དེ། ཆུ་ཤེལ་ཟླ་བ་གཞོན་ནུའི་དཀྱིལ་འཁོར་དང་། མཚུངས་པར་བརྗོད་འདོད་བདག་གི་ཡིད་ལ་གནས། ཅེས་ནས། འོ་དེ་ད་དེ་ལ་བརྗོད་འདོད་ཀྱི་དཔེ་ཟེར་གྱི་ཡོད་རེད། 19པ། འགལ་བའི་དཔེ། འགལ་བ། འགལ་བའི་དཔེ་ལབ་དུས་ཙམ་པ་ལ་ཨོ་ད་འགལ་ན་ད་དཔེ་ག་འདྲ་ཆགས་ཀྱི་ཡོད་ན་བསམ་སྲིད་ཀྱི་རེད། དེ་ཡིན་ན་ཡང་དེ་ཡང་ལབ་སྟངས་ཡག་པོ་ཅིག་རེད། དཔེ་དང་དཔེ་ཅན་གཉིས་རྣམ་པ་ཙམ་འགལ་ཞིང་དོན་ལ་མཚུངས་པ་བསྟན་པའི་རྒྱན་ཟེར་བྱས་ནས་དེ་རེད། དཔེ་དང་དཔེ་ཅན་གཉིས་དེ་ཕྱི་ཡི་རྣམ་པ་ཙམ་འགལ་བ་སྟོན་པ། དོན་གྱི་ཐོག་ནས་གཅིག་པ་སྟོན་བསྡད་པ། འོ་ཡ། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་དཔེ་དེ། རྗེ་བཙུན་འཇམ་པའི་དབྱངས་དང་དཔལ་ལྡན་ཟླ་བ་གྲགས་པ་དང་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་ཁོང་གསུམ་པོ་དེ་ནི་རྣམ་པ་འགལ་བ་ཙམ་རེད། རྣམ་པ་མི་འདྲ་བ་ཙམ་རེད་ཟེར་ནས་ལབ་ཡོད་ན། ཨ་ནི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འགལ་བའི་དཔེ། དེ་སྟོན་པ་བྱེད་པ་ལ་རྩ་བའི་གི་ནང་ལོགས་ལ་འདབ་བརྒྱ་པ་དང་སྟོན་ཟླ་དང་ཁྱོད་ཀྱི་གདོང་དང་གསུམ་པོ་ནི་ཕན་ཚུན་རྣམ་པར་འགལ་ཞེས་པ་དེ་ནི་འགལ་བའི་དཔེར་བརྗོད་དོ་ཟེར་ནས། འདབ་བརྒྱ་པ་དང་མེ་ཏོག་པད་མ། སྟོན་ཁའི་གི་ཟླ་བ་དང་མཛེས་མ་གཞོན་ནུ་མ་ཁྱེད་རང་གི་གདོང་པ་གསུམ་པོ་དེ་ཕན་ཚུན་རྣམ་པ་འགལ་བ་ཙམ་རེད་ཤག་ཟེར་ནས་ལབ་ཡོང་དུས། ཅིག་དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་དོན་ལ་ཧ་ལས་པའི་འདྲ་པོ་ཡོད་པ་དང་མཚུངས་པ་སྟོན་ཐུབ་ཀྱི་ཡོད་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱི་སྙན་ངག་གི་དཔེར་བརྗོད་ཀྱི་ནང་ལོགས་ལ། ཁྱབ་འཇུག་སྙིང་གི་ཐིག་ལེར་པད་མོ་དང་། མེས་པོའི་སེམས་འཕྲོག་ཐིག་ལེ་གཅིག་གྱུར་མ། དེང་གི་གར་མཁན་ཤྲཱི་དེ་བི་གསུམ། རྣམ་པ་འགལ་ཡང་དོན་དུ་ཅིས་མི་མཚུངས་ཟེར་ནས། ཁོ་ཚོ་གསུམ་པོ་དེ་རྣམ་པ་འགལ་བ་ཙམ་རེད་མ་གཏོགས་དོན་ལ་ཨ་ནི་མཚུངས་ཀྱི་འདུག་གསུང་ཡ་དེ་རེད། 20པ། དགག་པའི་དཔེ། ད་འདི་ཡང་ཡག་པོ་ཅིག་རེད། དགག་པའི་དཔེ་ལབ་ནས་དགག་ཡ་དེ་རེད། དཔེ་ཅན་དཔེ་དེ་ལ་སྐྱོན་འདོགས་བྱས་ནས་དཔེ་ལ་སྐྱོན་བརྗོད་བྱས་ནས། དཔེ་དེ་ལ་སྐྱོན་བརྗོད་བྱས་ནས་སྤྱིར་བཏང་དཔེ་དེ་དང་དཔེ་ཅན་གཉིས་འདྲ་པོ་ཡོད་པ་ཅིག་ལ། ཡིན་ན་ཡང་དཔེ་ལ་སྐྱོན་བརྗོད་བྱས་ནས་དཔེ་དེ་གིས་དཔེ་ཅན་དེ་ལ་འགྲན་ནུས་ཡ་ཡོད་མ་རེད་ཟེར་ནས་འགྲན་ནུས་ཡ་དེ་དགག་པ་ཞེས་པའི་དཔེ་རྒྱན་ཅིག་ལ་ཡང་དགག་པའི་དཔེ་ཟེར་བ་རེད། དཔེ་ལ་སྐྱོན་བརྗོད་བྱས་ནས། དཔེ་དེ་གིས་དཔེ་ཅན་དེ་ལ་འགྲན་ཐུབ་ཀྱི་མ་རེད། འགྲན་ནུས་ཡ་དེ་ལ་དགག་བྱར་བྱས་པ་དེ་ལ་བྱས་པའི་རྒྱན་ཅིག་ལ་ཡང་དགག་པའི་དཔེ་ཟེར་བ་རེད། དཔེར་ན། དཔེར་བརྗོད་ཀྱི་ནང་ལོགས་ལ་བྱས་པ་ཡིན་ན་སྙན་ངག་རྩ་བའི་ནང་ལ། དྲི་མ་ལྡན་ཞིང་བླུན་གྱུར་པའི། ཟླ་བ་ལ་ནི་ཁྱོད་གདོང་དང་། འགྲན་པའི་ནུས་པ་ནམ་ཡང་མེད། ཅེས་པ་དགག་པའི་དཔེ་ཉིད་དོ། དེ་ལ་ནི་ག་རེ་ལབ་དགོས་རེད་ཟེར་ན། སྤྱིར་བཏང་མཛེས་མ་གཞོན་ནུ་མའི་གདོང་པ་དང་ནམ་མཁའི་ཟླ་བ་གཉིས་པོ་དེ་འདྲ་བའི་ཆ་ཡོད་རེད་པ། ཡིན་ན་ཡང་། ད་དཔེ་ལ་སྐྱོན་བརྗོད་བྱས་ནས་ནམ་མཁའ་ལ་ཤར་བསྡད་པའི་ཟླ་བ་དེ་ལ་དྲི་མ་དང་ལྡན་གྱི་འདུག་བསམ་བློ་བཏང་ཤེས་པའི་ནུས་པ་མེད་པ་ཡིན་ཙང་བླུན་པོ་རེད་ཤག་ཡིན་པ་ཡིན་ཙང་ནམ་མཁའི་གཏིང་ལ་ཤར་བསྡད་པའི་དྲི་མ་ཡོད་བསྡད་མཁན། དཔེ་ནག་ནོག་གི་ཡོད་བསྡད་མཁན། ཨ་ནི་དཔེ་མ་ངོ་ལ་མ་ཟད་འགྲོ་མཁན། ཨ་ནི་གསལ་རིག་གི་མེད་པ་ཡིན་ཙང་བླུན་པོ་ཡིན་བསྡད་མཁན་གྱི་ཟླ་བ་དེ་གིས་མཛེས་མ་གཞོན་ནུ་མ་ཁྱེད་རང་གི་གདོང་པ་དྲི་མ་མེད་བསྡད་པ། གསལ་རིག་ག་སོགས་རེད། གསལ་རིག་གི་བློ་དང་ལྡན་པ་ཡིན་པ། ནམ་ཡང་རྒས་པར་འགྱུར་བ་མེད་པ། འོ་དེ་འདྲའི་མེད་བསྡད་མཁན་དེ་གིས་ཁྱེད་རང་གི་གདོང་པ་དེ་ལ་འགྲན་པའི་ནུས་པ་དེ་ཡོད་མ་རེད་ཟེར་བྱས་ནས་ལབ་ཡོང་དུས། དོན་ལ་ནམ་མཁའི་གི་ཟླ་བ་དང་མཛེས་མ་གཞོན་ནུ་མའི་གདོང་པ་གཉིས་དེ་ལ་འདྲ་ཆོས་མང་པོ་ཡོད་ན་ཡང་། དཔེ་ནམ་མཁའི་གི་ཟླ་བ་དེ་ལ་དྲི་མ་དང་ལྡན་པ། བླུན་པོ་ཡིན་པ། མཛེས་པར་འཇུག་པ་ཡིན་པ། ནག་ནོག་གི་དྲི་མ་ཡོད་པ། དེ་འདྲས་ཀྱི་སྐྱོན་བརྗོད་མང་པོ་ཞིག་བྱས་ནས་དཔེ་ཟླ་བ་དེ་ལ་དཔེ་ཅན་མཛེས་མ་གཞོན་ནུ་མའི་གི་གདོང་པ་དེ་ལ་འགྲན་པའི་གི་ནུས་པ་དེ་དགག་པའམ་ནུས་པ་མེད་པར་སྟོན་པའི་རྒྱན་ཅིག་ཡིན་པ་ཡིན་ཙང་འདི་ལ་ཡང་དགག་པའི་དཔེ་ཟེར་བ་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱི་སྙན་ངག་གི་དཔེར་བརྗོད་ཀྱི་ནང་ལོགས་ལ། གདུག་ཅན་ལང་གྲུའི་ཁྱུ་གཅིག་རལ་པ་བཙུགས། འདུ་ཤེས་དབེན་པའི་མ་ལ་ཡར་སྐྱེས་ཀྱི། མཁས་དགུའི་གཙུག་རྒྱན་བཤེས་གཉེན་དམ་པའི་སྐུར། འགྲན་པའི་སྤོབས་པ་རྡུལ་ཕྲན་ཙམ་ཡང་མེད། ཅེས་ནས། ཙན་དན་གྱི་སྡོང་པོ་དེ་གིས་བཤེས་གཉེན་དམ་པའི་སྐུ་ལ་འགྲན་པའི་ནུས་པ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་གས་དེ་བཀོད་གནང་ནས་འོ་འདུག་བྱས་ནས་བཀོད་གནང་པ་ཡིན་ཙང་དེ་ལ་ཡང་དགག་པའི་དཔེ་ཟེར་བ་རེད། མཁྱེན་སོང་། ལགས་སེ། ད་དེ་རིང་ང་ཚོའི་སློབ་ཚན་འདི་ལ་མཚམས་བཞག་ཨ་ནི་སོ་སོའི་ངོས་ནས་དཔེར་བརྗོད་གང་མང་མང་བྲིས་ཡ། དཔེར་བརྗོད་བྲིས་ཡ་གི་སྔོན་འགྲོ་དེ་ལ་རྒྱལ་བ་ལྔ་པ་ཆེན་པོའི་གི་སྙན་ངག་བོད་མཁས་པའི་གི་སྙན་ངག་ཚངས་སྲས་བཞད་པའི་སྒྲ་དབྱངས་ཀྱི་སྙན་ངག་གི་དཔེར་བརྗོད་གང་མང་མང་ཅིག་ཀློག་གནང་ནས་སོ་སོའི་ངོས་ནས་དཔེར་བརྗོད་བྲིས་ཡ་གི་ཐབས་ཤེས་གནང་ན་ཡག་པོ་ཞེ་དྲག་ཡོད་རེད། ཐུགས་རྗེ་ཆེ་གནང་། ང་ཚོའི་ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།